ཇི་སི་སི་ཁྲིམས་ཐག་བཅད་ས་ནས་ཨ་ནི་ཁྲིམས་བཏང་ས་དེ་བར་དུ་ཨ་ནི་ལམ་ཁ་དེ་ནས་ཡ་ད་དེ་རྒྱ་གྲམ་ཤིང་གི་རྒྱ་གྲམ་ལྗིད་པོ་ལྗིད་པོ་དེ་བཀུག་བྱས་དེ་ནས་ཡ་ཨ་ནི་བཏང་པ་རེད་བ། དེའི་ལམ་ཁ་དེ་གའི་བུད་མེད་དེ་གའི་ཇི་སི་སི་དོན་དག་ཞེ་པོ་ཅིག་ཤུན་བྱས་བྱས་ཨ་ནི་ཇི་སི་སི་སྐད་སྐྱོན་བྱས་ད་ངའི་དོན་དག་ལ་ངུ་གི་མ་རེད། ངུ་གི་ཡིན་ན་ཁྱེད་ཚོའི་དོན་དག་ལ་ངུ། ངས་ད་ཁྱེད་ཚོའི་སྡིག་པ་དག་ཡག་ཆེད་དུ་ཨ་ནི་སྲོག་བློས་གཏོང་དགོས་པ་རེད། ཁྱེད་ཚོ་ངུ་དགོས་ཡག་རེད། གང་ཡིན་ཟེར་ན་ཇུ་རུ་སི་ལམ་འདི་ད་ཨ་ནི་མེད་པ་བཟོ་ཡག་རེད། དེའི་དོན་དག་ལ་ཁྱེད་ཚོ་ངུས་མ་གཞི་ངའི་དོན་དག་ལ་མ་ངུས་འདི་ཟེར། བཀའ་གནང་བ་རེད་གསུངས་ཀྱི། ད་ང་ཚོ་ད་ལྟ་ད་དེའི་ཁ་ས་ཁ་ཆེ་ས་གནས་དེ་གའི་ཚར་ཅིག་ད་ད་ལྟ་དེ་ཁི་རིས་ཅན་གྱི་ས་ཆའི་སྒང་ལ་ཕར་འགྲོ་གི་འདུག་ད་དེ་ཇུ་རུ་སི་ལམ་དེ་བྱས་ཙང་ད་དེ་ཆོས་འཛམ་བུ་གླིང་ཆོས་ཆེ་ཤོས་ཀྱི་གསུམ་ཆ་དེའི་ནང་ལ་འདི་ལྟེ་གནས་ཡིན་པ་ཅིག་གི་དེ་རེད་འདུག་ཁོང་ཚོའི་ད་དེ་གནས་མཆོག་སོགས་ལ་འདི་ག་གཙོ་བོ་བྱེད་ཡག་དེ་ག་རེ་རེད་ཟེར་ན་དེ། ཇི་སི་སི་ཡི་ད་ཁུ་རུ་སི་ཕི་ཁེ་ཤན་ཟེར་ན་དེ་རྒྱ་གྲམ་དེ་སྒང་དེ་ཨ་ནི་གཟེར་ཁ་བརྒྱབ་བྱས་ཡར་བཏགས་པ་རེད་བ། ཡ་སྐུ་བཀྲོངས་པ་རེད་བ་སོགས་རེད་བ། འོ་དེ་དེ་ལྟ་ས་ད་ཨ་ནི་ཇི་སི་སི་ཡི་ད་ཁྲིམས་དེ་བཅད་ཚར་བའི་གཞུག་གུ་ཨ་ནི་ཁོང་ཚོའི་སློབ་མ་དང་མི་དེ་ཚོས་དེ་ནས་མར་ཇི་སི་སི་མར་ཁྲིད་ཕེབས། ཨ་ནི་དེ་བྱས་བྱས་དེའི་སྒང་དེ་མར་བསྙལ་གནང་བྱས་བྱས་ཨ་ནི་སྐུ་གཟུགས་དེ་ག་གཙང་མ་བཟོས་བྱས་བྱས་ཨ་ནི་དེ་བྱས་པ་རེད། ཨ་ནི་བསང་བཏང་ཡག་དེ་ང་ཚོ་འདྲ་པོ་གཏོང་བ། ཡས་ཅིག་འདུག་ཡང་འདི་མ་འདྲ་ཅིག་རེད། རྒྱ་གར་གཏོང་སུ་ཅིག་གང་གས་ནི་བསང་རེ་བཏང་ཅིག་བྱས། Place of producing olive oil. You can see here trees, olive trees in the age of 900 years. They are not old, 2000, but they are ང་ཚོ་ད་ལྟ་མཇལ་ཡག་དེ་ལོ་127་སྔོན་ལ་དེ་རེད་ཟེར། ད་ད་ལྟ་ཕ་གི་རྒྱལ་སྒོ་དེ་ཁ་ཆེ་མི་བཀག་འདི་ནས་བཀག་བྱས་བྱས་ཨ་ནི་ཁོང་ཚོ་མ་ས་ཡ་མ་ས་ཡ་ཟེར་དུས་ད་འཛམ་བུ་གླིང་ཇུ་ཝིཤ་ནང་ནས་འཛམ་བུ། So, when will be the coldest month? I don't know. I think we're in the coldest month now. Oh, it is now. December, end of December, January. I see. January is the coldest, and we're Coldest month. practically I see. for January. What's today? The 28th. I wasn't sure. Are you the guide or you're a tourist? No, I'm monitoring him. He's new, so I'm observing him. Oh, I see. I'm You're the professional. supervisor. Yeah. You're the supervisor. No, I'm joking. You're the I'm trainer. joking. No, I'm just like you. You were I'm just a joking. guest. I see. Okay. Yeah. I just look official. You do. You have that impact. I'm very official. שתיים. Have very hot coffee. Tell him if you want sugar. Americano, like hot, hot. A large one. אני חושב שהם כולם רוצים אמריקנו. Yeah, not did you? You want Coffee. Americano coffee? اسبريسو بس طويلة. יש לך קפוצ'ינו? יש. Coffee cheap. Do you have cappuccino? Cappuccino, sugar, no sugar. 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 And milk. And milk. בכוסות לקחת. Did you go back? Pomegranate. Lemon. One. Sorry. כמה עולה הרימון הזה? זה 15. Pomegranate Diana. Beet juice. Please make it hot. I say that a lot of Today it is Oh. very cold. So can we This is such an ancient glass you keep. བག་ལེབ་ཞིམ་མདོག་ཁ་པོ་གསུང་གི་དེ་ལས། བག་ལེབ་ཟ་སྙིང་བྲོ་སོང་ཁོ་ཚོ། ད་ཕྱིན་ནི་མ་ཤེས། That bread is so inviting. Yeah. ཁྱེད་ཚོ་ལ། ད་དེ་ང་ཚོ་ད་ལྟ་ཁ་ཆེ་ཡོད་ས་དེ་སླེབས་སོང་ང་། ད་གིན་ང་ཚོ་ཕ་གི་ཇུ་ཝིཤ་དེ་ནས་མར་ཐོན་བྱས་ད་ལྟ་ཨིས་ལ་མིག་ཨ་ནི་དུ་བ་གི་ད་ད་ལྟ་འཛུགས་སྐྲུན་དེ་ཚོ་ཨ་ནི་གནའ་རབས་ཀྱི་འཛུགས་སྐྲུན་རང་རེད་ས། གང་ཡིན་ཟེར་ན་དེ་ཇུ་ཝིཤ་གི་ཡོད་སའི་ས་ཆ་དེ་ཁོང་ཚོ་ད་དེ་ཉེ་རབས་ཀྱི་ད་1948 1976 དུ་བ་67དུ་བ་ལ་ཨ་ནི་བོམ་བརྒྱབ་བྱས་ད་བེད་གང་ག་ལོ་མ་ཤི་འདུག་ཨ། དེ་ཚོ་ཕ་གིའི་ནང་གི་དེ་ཚོ་གསར་པ་བྱས་ད་དུ་བ་གི་དེ་ཚོ་གང་ག་ད་སྔོན་མ་གི་ལོ་500 600 670 700 800དེ་འདྲས་ཀྱི་ཨ་ནི་འཛུགས་སྐྲུན་དེ་ཚོ་གང་ག་ད་ག་རེད་ས། སྔ་མོ་ཡོད་པ་ཁོ་ར། འདི་ཁོ་ཚོའི་ཁྲོམ་ལམ་དེ་བྱས་བྱས་བྱས། ཨ་མོ་དེ་ནས་ལ་ཁ་ལག་ཞིམ་མདོག་ཁ་པོ་འདི་འདུག་བག་ལེབ་ད་དེ་འདྲས། ང་ཚོ་དེ་གའི་ཅིག་བཀག་ཅིག་བྱས་ནི་ཁོ་ཕི་ཅིག་འདུག་ཁྱེད་ཚོ་ལ་དེ་སྲིད་ད་དེ། Okay, please. Now, please, be close to me. Now we have to imagine a little. 2,000 years ago, this place was not built. A chance. A hill. This is a hill going, nothing here. Nothing. 400 meters from here, that was the Antonia. Antonia was a castle, Simon Serene. Yeah. What is the story of this stone? The cross was heavy. The cross was heavy, and the Roman soldier asked one of the people that were looking, watching what is going on. The name is Simon, Simon Cyreneo, helped this man to carry the cross. So Simon Cyreneo helped Jesus to carry the cross. We can see it. But Jesus was so tired that the Christian tradition said that was a stone here, and he lied to take a rest a little. The tradition says that is the hand of Jesus. With faith, I don't argue. So this is the fifth. This is part of the Via Dolorosa. ཆ་ཅེ་ཡང་ཨང་། དེ་གའི་ཇི་སིས་ཀྱི་ཆ་ཅེ་རེད། ཇི་སིས་ཁྲིམས་ཐག་བཅད་ས་ནས་ཨ་ནི་ཁྲིམས་བཏང་ས་དེ་བོ་དོ་ཨ་ནི་ལམ་ཁ་དེ་ནས་ཡ་ད་དེ་རྒྱ་གྲམ་ཤིང་གི་རྒྱ་གྲམ་ལྗིད་ཁོག་ལྗིད་པོ་དེ་བཀུག་བྱས་དེ་ནས་ཡ་ཨ་ནི་བཏང་པ་རེད་བ། དེ་ལམ་ཁ་གི་དེ་ནས་ཡ། ངལ་གསོ་ཐེངས་མ་14བསྐྱོན་པ་རེད་ཟེར། ད་ལྟ་ང་ཚོ་ཕ་གིའི་བཀག་ས་དེ་ངལ་གསོ་ཐེངས་མ་ལྔ་པ་དེ་རེད་ཤག་ཕ་གིའི་སི་མོན་ཟེར་མཁན་ཅིག་ཨ་ནི་འདི་བྱིན་ད་ལམ་ཁ་ལ་མི་གཅིག་གིས་ཨ་ནི་ཇི་སིས་ཀྱི་རྒྱ་གྲམ་དེ་ལྗིད་ཁོག་ལྗིད་པོ་དེ་ཡར་ཏིག་ཙི་བཀྱག་རོགས་བྱས་པ་རེད་ཟེར། ད་གང་ཡིན་ཟེར་ན་ཁོ་ལྗིད་ཁོག་ལྗིད་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཤིང་གི་དེ་རྒྱ་གྲམ་དེ་བྱས་ཙང་ཨ་ནི་ཕ་གིའི་ཇི་སིས་རྡོ་དེ་སྒང་དེ་ཆ་བཞག་བྱས་བྱས་ཨ་ནི་དེ་ངལ་གསོ་བསྐྱོན་པ་རེད། ཨ་ནི་དེ་ད་ཆ་ཅེས་ཤིག་འདུག་ང་འོ་འདི་འདྲས་བྱས་བྱས་ད་ང་ཚོ་གི་ལྔ་པ་དེ་ཕྱིན་ཚར་ཤག་ཨ་ནི་དེ་ནས་ཡ་ད་དུང་གསུམ་པ་དེ་བྱས་བྱས་ཨ་ནི་ཡི་གེ་ཁྲིམས་བཏང་ས་དེ། དེ་ནས་ཡ་བྱས་བྱས་ད་དེ་ལོ་2000སྔོན་ལ། 2025རེད་བ། དེ་སྔོན་ལ་ད་དེ་ནས་ཡ་ ང་ཚོའི་བསམ་བློ་བཏང་བྱས་བྱས་ག་སོག་རེད། ད་རྣ་བ་ལ་ཨེ་འདྲས་ཆར་ཡག་གི། It's a little rainy. This is the sixth stop. You have to imagine, Jesus is going up with the cross. It's the month of July. It's very hot. He is sweat. And a lot of people watching what is going on. And here was a group of women watching at Jesus walking with the cross heavy. And one of them, under the name of Veronica, she took a towel and she washed his face. The stop of Veronica. You can see it written here also. ཡི་གེ་གང་དེ་པར་གྱི་ན་ཁྱེད་ཚོ་ལ་ཡི་གེ། དེ་ད་ཇི་སིས་དེ་ནས་ཡར་ཐེབས་པའི་དེ་ངལ་གསོ་སྐྱོན་ས་དྲུག་པ་དེ་རེད་ས། ཨ་ནི་དེ་ད་ལམ་ཁ་ཟུར་གཉིས་ལ་ཨ་ནི་མི་མང་པོ་བྱས་ཏེ་དེ་ནི་ We are climbing, and it's not easy for us to climb. Imagine a man who's going to die with a heavy cross climbing the hill. ཨ་ནི་བུད་མེད་མང་པོ་ཅིག་ལམ་ཁ་ཟུར་བསྡད་བྱས་བྱས་ཨ་ནི་ཇི་སིས་སྐུ་ལས་ད་ག་ར་བོ་དེ་བྱས་ཏེ་ཨ་ནི་དེ་མ་ཟད་ཨ་ནི་ཁྲིམས་བཏང་བྱས་ད་སྲོག་ཐོག་བཏང་ཡག་དེ་ད་ཞེ་པོ་ཅིག་ངུས་བྱས་བསྡད་ཡོད་རེད། ཨ་ནི་དེ་དོན་དག་དེ་ཟླ་བ་དེ་ཟླ་བ་བདུན་པའི་ནང་རེད་བ། ཚ་བ་ཚ་པོ་བྱས་ཨ་ནི་རྦད་དེ་ཇི་སིས་དེ་ཤིང་གི་རྒྱ་གྲམ་ལྗིད་ཁོག་ལྗིད་པོ་དེ་བསྣམས་བྱས་ཨ་ནི་རྦད་དེ། རྔུལ་ནག་དེ་ག་ཐོན་བྱས་བྱས་ཨ་ནི་དེའི་ནང་ལ་བུད་མེད་ཝེ་རོ་ནི་ཀ་ཟེར་མཁན་ཅིག་དོན་གྱི་མགོ་དེ་བུ་སི་མོན་ཟེར་མཁན་ཅིག་བྱས། ད་ལྟ་དེ་ཨ་ནི་དྲུག་པ་དེ་བུ་མོ་ཝེ་རོ་ནི་ཀ་ཟེར་མཁན་ཅིག་ཨ་ནི་ཨ་ཅོ་ཅིག་ཅིག་བསྣམས་བྱས་བྱས་ཨ་ནི་ཇི་སིས་ཞལ་རས་དེ་ཕྱིས་པ་རེད། དེ་ཨ་ཅོ་དེ་ཇི་སིས་ཞལ་རས་སྒང་འདུག་མ་དེ་བྱས་པ་ད་ཨ་ནི། ཨ་ཅོ་དེ་གང་པགས་རྗེས་ཞལ་རས་ཀྱི་པགས་རྗེས་དེ་ལེན་པ་རེད། བཤད་སྲོལ་བྱས་པ་ཡིན་ན་ད་ལྟ་དེ་ཨ་ཅོ་ས་ཞལ་ཅོ་ཟེར་བ་རང་འདི་དེ་ཝ་ཊི་ཀན་གྱི་དེའི་འོག་ལ་ཡོད་རེད་ཟེར་གྱི་ཡོད་རེད་ཟེར། རྟེན་གཙོ་བྱས་བྱས་ཝ་ཊི་ཀན་ཡོད་རེད། ད་དེ་ཡིན་ན་མེད་ན་ད་མ་ད་བཤད་སྲོལ་འོ་དེ་འདྲ་ཡོད་རེད་བྱས་བྱས་ཨ་ནི་དེ་གའི་བུད་མེད་དེ་གའི་ཇི་སིས་དོན་དག་ཞེ་པོ་ཅིག་བཤུམས་བྱས་བྱས་ཨ་ནི་ཇི་སིས་སྐད་སྐྱོན་བྱས་ད་ངའི་དོན་དག་ལ་ངུ་གི་མ་རེད། ངུ་གི་ཡིན་ན་ཁྱེད་ཚོའི་དོན་དག་ལ་ངུ། ངས་ད་ཁྱེད་ཚོའི་སྡིག་པ་དག་ཡག་ཆེད་དུ་ཨ་ནི་སྲོག་བློས་གཏོང་དགོས་པ་རེད། ཁྱེད་ཚོ་ངུ་དགོས་ཡག་རེད། གང་ཡིན་ཟེར་ན་ཇུ་རུ་སི་ལམ་འདི་ད་ཨ་ནི་མེད་པ་བཟོ་ཡག་རེད། དེའི་དོན་དག་ལ་ཁྱེད་ཚོ་ངུས་མ་གཞི་ངའི་དོན་དག་ལ་མ་ངུས་འདི་ཟེར་བཀའ་གནང་བ་རེད་གསུངས་ཀྱི། ཁྱེད་ས་འདི་འདི་པར་སྐྱོན་དང་སྲིད་ད་འདི། They are going the opposite direction. The right thinking go to Via Dolorosa and then to the Holy City. The Jews at 4 o'clock Friday, it start the Saturday, the Shabbat, where we are not allowed to do any work. So, and Jesus was a Jew, and they have to bury him. So when he fall here, the soldiers, the Roman soldiers, wanted to let him rest a little because the cross is heavy. But the Jews were in a rush. They said to the Roman soldier, "Don't let him take a rest. We don't have time because it will be Saturday and we want to bury him before. If we not bury him, we are not allowed to bury him during the Saturday, during the Shabbat, and we cannot wait for Sunday. So don't give him a rest. Please hurry." And that's the story. The Jews accused him in front of Pontius Pilatus, and the Jews didn't want to give him because Jesus was a kind of a Protestant. He protested against the corruption of his religious leaders. The same thing as Martin Luther in Germany 500 years ago. With the Protestant, Jesus was a Jewish Protestant against his leaders, and that's why they accused him, and that's why they didn't want to give him even a rest. Jesus didn't think that he is going to produce a new religion. He only wanted to protest against the corruption of his leaders. And that's number 7. Let's go. So he was a Jewish. Huh? He was a Jewish He by born religion. and died as a Jew. Yes. Oh, then Christian. But he was executed by What? He was executed by Christian, right? He was killed. He was killed as a Jew. He was born as a Jew. He didn't know nothing about Christianity. Oh, nothing at the time. It was The after, Christianity is later. Much later. I see. Okay. Oh, okay. අපි ඔයාගේ බෑග් එක ගත්තා. ඔව්. ཁྱེད་ཅག་ལ་ཤོག་ད་ད་གིན་དེ་དེ་བྱས་དེ་ཇི་སི་སི་ངལ་གསོ་རྒྱབ་ས་ཐེངས་མ་དྲུག་པ་དེ་རེད་ར། ས་ཆ་དྲུག་པ་དེ་རེད་འདུག་ཨ། ད་གིན་བདུན་པ་དེ་འོང་བྱས་ཙང་ཨ་ནི་དེ་ག་རེ་བྱས་པ་རེད་ཟེར་ན། ཇི་སི་སི་ད་དེ་རྒྱ་གྲམ་ཤིང་གི་རྒྱ་གྲམ་ལྗིད་པོ་ལྗིད་པོ་བྱས་ཨ་འདི་མ་ཟད་པའི་ཡ་རི་ལ་ཡ་འཛེགས་འགྲོ་དུས་ད་སྐུ་ལས་ཞེ་པོ་ཅིག་ཡོད་རེད་པ། གནམ་ཚ་པོ་བྱས་འདི་བྱས་བྱས་ཨ་ནི་ཇི་སི་སི་ཐེངས་མ་གསུམ་དེ་འདྲས་ད་འདབ་ཆགས་སྡོད་སོགས་ར་རི་རུ་དེ་འདྲས་བྱུང་བ་རེད། ཨ་འདི་འདི་ནང་ནས་གཅིག་རེད་འདུག་ཨ་ནི་འོ་འདི་བྱེད་དུས། ཇི་སི་སི་ཁོ་རང་དེ་དུས་ཇུ་རེད་འདུག་ཨ་ནི་བཀྲོངས་དུས་ཇུ་ད་ཁོ་རང་སོ་སོའི་ངོས་ནས་ཁྲི་སི་ཊི་ཡ་ནི་ཊི་ཟེར་དེ་ཁོ་རང་སོ་སོའི་དེ་ག་སོགས་རེད་སྲོལ་གཏོད་མགྱོགས་ཀྱི་དེ་གས་དེ་མ་འོ་བྱས་ད་དེང་གི་དེ་ནས་མུ་མཐུད་ནས་མར་དེ་བྱས་མིན་ན་ཨ་ནི་ད་ང་ཚོ་ད་ལྟ་ད་དེ་ག་ས་ཁ་ཆེ་ས་གནས་དེ་གའི་ཚར་ཅིག་ད་ད་ལྟ་དེ་ཁྲི་སི་ཊི་ཡན་གྱི་ས་ཆའི་སྒང་ལ་ཕར་འགྲོ་གི་འདུག་ཨ། ད་དེ་ཇེ་རུ་སི་ལེམ་དེ་བྱས་ཙང་ད་དེ་ཆོས་འཛམ་བུ་གླིང་ཆོས་ཆེ་ཤོས་ཀྱི་གསུམ་ཆ་དེའི་ནང་ལ་ལྟེ་གནས་ཡིན་པ་ཅིག་གི་དེ་རེད་འདུག་ཨ། ཁོང་ཚོའི་ད་དེ་གནས་མཆོག་སོགས་ལ་འོ་དེ་འདྲས་ཅིག་གི་ས་ཆ་བྱས། ད་ད་གིན་གྱི་སྒྲུང་དེ་ནས་མུ་མཐུད་ནས་མར་དེ་བྱས་པ་ཡིན་ན་འོ་བྱས་ཙང་ད་དེ་དུས། རོ་མན་གྱི་དམག་མི་དེ་ཚོས་ཇི་སི་སི་སྙིང་རྗེ་ཐག་ཆོད་བྱས་ཨ་ནི་ངལ་གསོ་དེ་ཚོ་རྒྱབ་བཅུག་པ་རེད། ཕ་གིར་ཇི་སི་སི་འདབ་ཆགས་སྡོད་པའི་བཟོ་བྱས་བྱས་ཨ་ནི་དེ་བྱེད་དུས་དེ་ནས་ཁོང་ཚོ་ཇུ་ཝིཤ་གི་མི་དེ་ཚོས་ཨ་ནི་རྦད་དེ་དེད་ཤ་བཏང་བྱས་ད་མགྱོགས་ཙམ་དེ་བྱེད་དགོས་འདུག་ཟེར། ཇི་སི་སི་མགྱོགས་ཙམ་མར་ཤི་སོང་ན་ཨ་ནི་ང་ཚོས་མར་ཉི་མ་ལག་ལ་མ་ཐེག་གོང་ལ་ཨ་ནི་མར་སྦས་དགོས་འདུག་བྱས་བྱས། ཨ་ནི་དེད་ཤ་བཏང་དགོས་པ་རེད་ཟེར། གང་ཡིན་ཟེར་ན། ཡིན་ཡང་བྱས་ན་ཇི་སི་སི་ཇུ་ཝིཤ་རེད་དང་ཁོ་རང་ཇུ་ཝིཤ་རེད་ལ་བྱས་ནས་ཁོ་རང་གི་ད་དེ་ཇུ་ཝིཤ་གི་ནང་ལོགས་ཀྱི་ད་ག་སོགས་རེད། ཆོས་རྙིང་པ་དེའི་ནང་གི་ད་དེ། ལྐོག་ཟ་རུལ་སུངས་དང་ད་དེ་ཚོ་མ་བཀག་པ་བྱས་བྱས་ཨ་ནི་དེ་ག་ཚོད་རེད་ད་དེའི་ནང་ཆོས་ནང་གི་དེ་ཏོག་ཙམ་ཅིག་སྔོན་མ་གི་རྙིང་པ་ཆོས་དཔོན་རྙིང་པ་དང་དེ་ཚོ་མ་བཀག་པ་བྱས་བྱས་ཨ་ནི་ཁོ་ཏོག་ཙམ་ཅིག་ཡར་རྒྱས་བཏང་ཡག་གི་ད་ང་ཚོའི་ཆོས་དུ་མ་སོང་ནས། བཀའ་རྟགས་མ་བཀའ་གདམས་གསར་པ་སོགས་ལ་ད་དགེ་ལུགས་པ་འདི་ཙོང་ཁ་པ་སོགས་བྱས་བྱས་འོ་འདི་འདྲས་སོགས་ཅིག་རེད་འདུག་བྱས་ཙང་ཨ་ནི་ཇུ་ཝིཤ་ནང་ལོགས་ལ་ཁོ་རང་ལ་འདི་མ་བྱས་པ་མ་དགའ་བ་འདི་བྱས་བྱས་ཨ་ནི་འདི་སྡུག་པོ་བཏང་བྱས་བྱས་མགྱོགས་ཙམ་བྱས་འདི་བྱེད་རོགས་གྱིས་མ་བསད་པ་ཡིན་ན་ཨ་ནི་ཁོང་ཚོས་ཤ་བ་མ་སླེབས་གོང་ལ་ཨ་ནི་ཇུ་ཁ་ས་དེ་ཇི་སི་སི་མར་སྦས་དགོས་རེད་ཟེར་འདི་བྱས་བྱས་ཨ་ནི་ད་གིན་ས་ཆ་བདུན་པ་དེ་འོ་དེ་འདྲས་རེད་ཤག་ They can blow الطاره، they can blow. ད་ག་སོགས་རེད། སངས་རྒྱས་བཅོམ་ལྡན་འདས་ཨ་ནི་འདི་སངས་རྒྱས་ས་དང་འོ་འདི་འདྲས་ཀྱི་ད་རྩ་ཆེ་ཆུང་རེད་དེ་བཤད་པ་ཡིན་ན། ད་འདི་ཁི་རིས་ཆན་ཡིན་ཚད་ལོག་གི་རེད་ས། ད་འདི་ཨན་ཇེ་ལི་ཀ་འདི་ཕར་ཕུད་པའི་ཨ་ནི་ཁི་རིས་ཆན་གྱི་གྲུབ་རྟགས་སྣ་ཚོགས་ད་མང་པོ་ཞེ་པོ་ཅིག་ཡོད་རེད། དེ་གའི་གང་གའི་ད་འདི་རྟེན་གཙོ་འདི་ཆགས་ཡོད་རེད། ཨ་ནི་ཡི་གེ་ད་ད་ནི་ང་ཚོ་ཡར་ཕྱིན་བྱས་རྗེས་ཡི་གེ་གཙོ་བོ་བྱེད་ཡག་དེ་ག་རེ་རེད་ཟེར་ན་འདི་ཇི་སི་ཡི་གེ་ད་ཁུ་རུ་སི་ཕི་ཁེ་ཤན་ཟེར་ན་འདི་རྒྱ་གྲམ་འདི་གང་དེ་ཨ་ནི་གཟེར་ཁ་བརྒྱབ་བྱས་ཡར་བཏགས་པ་རེད་བ། ཡི་སྐུ་བཀྲོངས་པ་རེད་བ་སོགས་རེད་བ། འོ་འདི་དེ་ལྟ་ས་ད་ཨ་ནི་གཞུག་གུ་མཐའ་མ་དེ་ཇི་སི་སི་མར་སྦས་ས་ཅིག་ཡོད་རེད་བ། དུར་ས་ཅིག་ད་དེའི་ནང་སྐུ་ཕུང་ད་ཡོད་མ་རེད་ཟེར་གྱི་ཡོད་རེད་བ། གང་ཡིན་ཟེར་ན་ཉི་མ་40་ནས། འོ་ད་དེ་འདི་རེད་ཟེར། ང་ཚོ་ད་ལྟ་ཐོག་ཁ་དེ་སླེབས་བསྡད་ཡོད་རེད་བ། དེ་ཨ་ནི་ཇི་སི་སི་གི་ཁྲིམས། མི་སྒེར་ད་སྲོག་ཐོག་བཏང་ཡ་ཁྲིམས་ཐག་བཅད་ཚར། ཨ་ནི་དེ་ཁྲིམས་བཅད་ས་དེ་དེ་རེད་ཟེར། ཨ་ནི་དེ་མཐའ་མ་དེ་ཇི་སི་སི་གི་དུག་ལོག་དེ་ཚོ་མར་ཕུད། ཨ་ནི་རྒྱ་གྲམ་དེ་གང་དེ་གཟེར་བརྒྱབ་ས་དེ་ས་ཆ་དེ་ད་ག་རང་རེད་ཟེར། དེ་གང་དེ་ཕི་གེ་སི་རེད་ཁེ་ཤ་ཕི་གེ་ཁུ་སི་པ་དེ་དང་། དེ་ཁྱེད་ཚོ་ལ་དེ་སི་ད་ཁྱེད་ཚོ་ལ་ཁྱེད་ཚོ་ལ། རི་མོ་དེ་དེ་སི་ད་དེ། ཁྱེད་ཚོ་ལ་དེ་ནས་ཕར་པར་ཞིག་གིན་ད། དེ་ནས་ཕར་པར་ཞིག་ནས་མར་དེ་ཕྱིན་ཆད་པར་ཞིག་གིན། This place, after he died on the cross, they brought him here, and here they prepared the body for the burial. Here they clean the body, and they prepare him to bury in the grave. We are going now to see the grave, but this is one of the most important places. Here where he was after dying, the moment after he died, we can see the picture. ད་དེ་ཇི་སི་སི་གི་ད་ཁྲིམས་དེ་བཅད་ཚར་བའི་གཞུག་གུ་ཨ་ནི་ཁོང་ཚོའི་སློབ་མ་དང་མི་དེ་ཚོས་དེ་ནས་མར་ཇི་སི་སི་མར་ཁྲིད་ཕེབས། ཨ་ནི་དེ་བྱས་བྱས་དེའི་སྒང་དེ་མར་བསྙལ་གནང་བྱས་བྱས་ཨ་ནི་སྐུ་གཟུགས་དེ་ག་གཙང་མ་བཟོས་བྱས་བྱས་ཨ་ནི་དེ་བྱས་པ་རེད། ཨ་ནི་ཕར་དེ་ཁྲིད་ཡག་ལ་ཕ་གི་དུར་ས་སོགས་ར་ད་འོ་འདི་ནང་ལ། ཇོ་ཁང་ནང་བསྡད་ཡག་གི་ཡོད་ཀྱི་དེ་བྱས་པ་རེད། ད་དེ་དེའི་སྒང་དེ་ལྡེབས་རིས་དེའི་སྒང་དེ་འོ་དེ་འདྲས་དེ་བྱས་པ་འདྲ། Excuse me, everybody stand up, stand up, stand up. བསང་བཏང་ཡག་དེ་ང་ཚོ་འདྲ་པོ་གཏོང་ཨ། ས་དང་ཞོན་ཁོ་ཚོའི་ས་དང་ཡང་། ས་དང་པོའི་འོག་ཏུ། Armenian. Armenian. ད་འདི་ནང་ལ་ལྟ་མཁན་མང་པོ་ཅིག་ཡོད་རེད། ཤོག་ལ་གྷི་རིག་དང་ཨར་མེ་ནི་ཡན་དང་། ཨ་ལས་འོང་འདུག་དེ་གཅིག་འདུག་ཡང་འདི་མ་འདྲ་ཅིག་རེད། རྒྱ་གར་གྲོང་ཚོ་ཅིག་གང་གས་ནི་བསང་རེ་བཏང་ཅིག་བྱས། This is to see the, I see. ཁྱེད་རང་སྐོར་སྐྱོད་ང་ཐལ། ཁྱེད་འདི་ནས་པར་རྒྱབ། ངས་དེ་པར་འགྲིག་འདི་ད་རོ་སྒམ་ཞུ་ལ་ད་ག་རེ་ཞུ་ན་དུར་སྒམ་ཞུ་ནོ་འདི་རེད་ཆེ་ཟེར་རེད་ཤག་Excuse me, sorry, this can't be 2,000 years old. No. No. This is later. Yeah. During This was all Ottomans. Ottomans. Yeah. They said this is all later, Ottoman time. Ottoman time. Because this was just all a plain hill and everything else. Right? Yeah. Yeah, so it's like 700, 800 years. Yeah. Lineup is not that bad, huh? Pretty. Nobody's coming. Yes. It's good for us. ང་ཚོ་ད་ལྟ་Mount Olives འདི་བྱས་རྗེས་ཨ་ནི་Magdalena ཟེར་བ་རེད་ཟེར་འོན་ཏེ། This is where he went to pray, and yeah, and his disciples told them stay awake. This is not where his mother Mary was buried? No, no. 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 He showed us on the way. We didn't stop there. Just before the crucifixion, he knew that he was going to be arrested. I see. And he knew this was going to happen. He came to pray here. Oh, And he said, "Father, this cup is too heavy for me. Will you take it away?" Which means, like, what I'm going to go through is too much for me. Oh, I see. But then He said, "Nevertheless, not my will be done, but thy will be done." So, because this is the mission he was born for. I see. So he knew it was coming. Right. Yeah. So what is the significance of this church? It's where he last came for prayer before the Last Supper. They arrested him here. Mama, come under the umbrella. Yeah, they arrested him here. So that was after the supper. Yes. After the supper. After the Last Supper, they came here. He came here to pray. I see. He came here. And he told his disciples, "Stay awake, watch for a little." But when he went to the garden, prayed and came back, they were asleep. And he said, "You could not even watch for a little bit with me." Again he went. Again he came back, they were sleeping. Yeah, he was in agony. In Gethsemane. I see. Solomon Temple, yes. Solomon. It's not, it's destroyed now. It's destroyed, Right. But it's Solomon Temple. Yeah. Solomon Temple. But Solomon Temple was the first. Solomon Temple was destroyed by the Babylons. Yes. And then was built again another temple. Another It's not the original temple of Solomon, but it's the same place. Same place. The same place. Second temple was built. So that's why here was a place down there and all around. It's a place of producing olive oil. You can see here trees, olive trees, in the age of 900 years. Wow. They are not old 2000, but they are enough old to be. So that was the candle that you showed us. Yes. Where they get the oil from. From here. From here. From here. I see. For the Now we are. What is the importance of this place of Gethsemane? First of all, after having Not permanent. Importance is I see. All the stone. Stone. This is made only for Christmas. Oh, I see. Not part of the place. ཨོ། ད་ད་ལྟ་ང་ཚོ་གནས་ཞབས་ལ་གསུང་དུས་དེ། དེ་ལྷ་ཁང་འདི་ཧ་ཅང་གི་གལ་ཆེན་པོ་རེད། གལ་ཆེན་པོ་བྱེད་ཡ་གནད་འགག་འདི་གསུམ་འདུག་དེའི་ནང་ནས་གཅིག་ག་རེ་རེད་ཟེར་ན། ཇི་སི་དང་ཁོ་རང་གི་སློབ་མ་མི་12། ད་ལྟ་ཡི་ང་ཚོ་གོང་ལ་མཇལ་རྒྱུ་དེ། དེ་ཁོ་རང་སྐུ་ཚེ་ནང་གི་དགོང་དག་གསོལ་ཚིགས་མཐའ་མ་དེ་མཆོད་ཚར་བའི་རྗེས་ལ། ཨ་ནི་ཁོང་ཚོ་སློབ་མ་དེ་ག་དང་མཉམ་དུ་དེ་ཕེབས། ད་དེ་དུས་ད་འདི་བ་ལ་ལྷ་ཁང་དང་ག་གེ་མི་འདུག་དེ་རྡོ་དེའི་སྒང་དེ་བཞུགས་བྱས་བྱས། ཨ་ནི་ཕ་གི་ད་རྡོ་དེ་ཕ་གི་དེ་གལ་ཆེན་པོ་རེད་ཤག་དེ་དུས་དེ་ཨོ་ལིབ་གྷར་ཌེན་ཅིག་དེ་ག་ཚོད་རེད། ད་ལྟ་ཨོ་ལིབ་ལྕང་མ་བཏབ་སའི་དེ་འདྲའི་སྐྱེད་ཚལ་ཅིག་བྱས། ཨ་ནི་དེ་རྡོ་དེ་བྱས། ཨ་ནི་ཇི་སི་ད་དེ་དུས་མཁྱེན་གྱི་ཡོད་རེད་ས། ད་ཁོ་རང་ག་རེ་བྱེད་ཀྱི་ཡོད་མེད་གཟིམ། ཨ་ནི་ཁྲིམས་ཐག་བཅད། ཨ་ནི་གཞུག་གུ་ད་སྐུ་གྲོངས་ཀྱི་ཡོད་མེད་དེ་ག་གང་ག་མཁྱེན་གྱི་ཡོད་རེད་ས། ཨ་ནི་མ་ཟད་པའི་གཙོ་བོ་རེད་དེ་ད་ཇུ་རུ་སི་ལམ་དེ་ཨ་ནི་དེ་རོ་མན་གྱི་དེ་མེད་པ་བཟོ་ཡ་ག་ཚོད་རེད། གྲོང་ཁྱེར་ཁོ་རེ་ད་རྦད་དེ་བསྣུབ་ཡག་གི་དེ་གས་གང་ག་ཁོ་རང་མཁྱེན་གྱི་ཡོད་རེད་ས། བྱས་ཙང་ཁོ་རང་ཅིག་སེམས་འཚབ་དང་དངངས་འཚབ་དང་དེ་འདྲས་བྱས་བྱས། ཨ་ནི་དེ་ཆར་ཆི་དེ་མིང་ལ་ཨེ་ག་ནི་ཡ་ཟེར་གྱི་ཡོད་རེད་ས། ཨེ་ག་ནི་ཟེར་ན་ག་ཚོད་རེད། ད་དངངས་སྐྲག་དང་དངངས་འཚབ་ཟེར་གྱི་རེད། ད་འོ་དེ་འདྲས་ཀྱི་དེ་འདྲས་ཟེར་གྱི་ཡོད་རེད་ས། དེ་མིང་གཞན་དག་ཅིག་ལ། ཨ་ནི་དེ་ད་ལྟ་དེ་དེ་ཟེར་གྱི་འདུག་ང་ཁ་ས་ག་ཚ་མ་ནི། ག་ཚ་མ་ནི་ཟེར་དེ་དེ་ཇུ་ཤི་སྐད་ནང་ནས་ཚུར་བསྒྱུར་རྒྱུ་རེད་ས། སྒྲ་རང་དེ་ག་ཚ་མ་ནི་ཟེར་ན་དེ་ཨིན་ཇི་ནང་ལ་གོ་བ་ལེན་ཡག་ཟེར་གྱི་ཡོད་མ་རེད་ས། ཇུ་ཤི་ནང་ལ་ག་ཚ་མ་ནི་ཟེར་དེ་དེ་རྒུན་འབྲུམ་གྱི་དེ་ཡོད་རེད་པ། ཁ་ས་འབྲུ་གུ་དེ་གས་མར་བསྣུར་བྱས་བྱས། ཨ་ནི་ཨོ་ལིབ་དེ་ཚོ་བསྣུར་བྱས་བྱས། ཆང་བཟོ་ཡག་དང་། ཨ་ནི་གཙོ་བོ་སྣུམ་བཟོས་བྱས་བྱས། ཨ་ནི་ཡི་གེ་དེ་ཧོ་ལི་ཊེམ་པལ་གྱི་ཁོང་ཚོའི་ཡི་གེ་ག་སོགས་རེད། གཙུག་ལག་ཁང་དེ་མཆོད་མེ་དེ་སྤར་ཡག་གི་སྣུམ་དེ་དེ་ནས་ཡོང་གི་ཡོད་རེད་ཟེར་བ། བྱས་ཙང་འདི་གལ་ཆེན་པོ་གཉིས་པ་དེ་རེད་ཤག་ད་བྱས་ཙང་ཨ་ནི་དེ་ཇི་སི་དང་ཁོ་རང་གི་སློབ་མ་དེ་གས་མི་12་དེ་ཨ་ནི་མར་འགོ་བཙུགས་བྱས། ཨ་ནི་སྨོན་ལམ་རྒྱབ་ཡག་བྱས། ཨ་ནི་དེའི་ནང་ནས་ད་སློབ་མ་12་ནང་ནས་སློབ་མ་གཅིག་གིས་ཨ་ནི་ཇི་སི་དེ་བྱས་པ་ར་ག་སོགས་རེད། ད་བཙོངས་པའི་བཟོ་ཅིག་བྱས་པ་ར། འོ་འདི་རོ་མན་གྱི་དེ་དུས་ཀྱི་དམག་མི་དེ་ཚོས་མི་12་13་ཡོད་པ་ཧ་གོ་བས་མ་གཞི་དེའི་ནང་ནས་སུ་ཇི་སི་ཡིན་པ་ཧ་གོ་གི་ཡོད་མ་རེད་ས། བྱས་ཙང་ཇུ་ཌ་ས་དེ་ཁོ་རང་གི་སློབ་མ་དེའི་ནང་ནས་གཅིག་ཨ་ནི་ད་ག་སོགས་རེད། དེ་དུ་མ་སོང་ནས་རྦད་དེ་རྒྱབ་གཏོད་བྱས་བྱས། ཨ་ནི་ དངུལ་སྒོར་མོ་13་ཙམ་མེད་འགྲོ། ད་དེ་འདྲས་ཀྱི་ཁ་སོར་དེ་དུས་ད་གསེར་ཊམ་ཡིན་ན་དངུལ་ཊམ་ཡིན་ན་ཊམ་དེ་འདྲས་ཀྱི་13་ཡིན་ན་གཅིག་ཆེད་དུ་རེད་འདི་བྱས་བྱས། ཨ་ནི་རོ་མན་དམག་མི་ཡོང་དུས་ཨ་ནི་འདི་ཇི་སི་སི་རེད། མཛུབ་གུ་བཙུགས་དེ་འདྲས་བྱེད་ཤེས་ཀྱི་ཡོད་མ་རེད་ལས། ཨ་ནི་ཁོང་ཚོ་ཕར་ཚུར་སྐད་ཆ་བཤད་བྱས། ཨ་ནི་ཇོ་ཌ་གིས་ངས་ད་དེའི་ནང་མི་གཅིག་ལ་ཨ་ནི་ངས་ལག་པ་ཡིན་ན་ག་པར་ཡིན་ན་ཅིག་ཁིས་བྱས་སོང་ན་ཁ་སོ་རེད། ད་འདི་ཨོ་བྱས་པ་ཡིན་ན་ཞལ་རས་ལ་ཨོ་བྱེད་པ་ཡིན་ན་ལག་པ་ཨོ་བྱེད་པ་ཡིན་ན་ཅིག་འདི་བྱས་པ་ཡིན་ན་ཨ་ནི་འདི་ཇི་སི་སི་རེད། འདི་རྟགས་དེ་འོང་འདི་རེད་བྱས་བྱས། ཨ་ནི་ཁོང་ཚོ་མི་དེ་ག་མཉམ་དུ་བསྡད་དུས་ཨ་ནི་ཇི་སི་སི་ཕྱག་ལ་ཡིན་ན་ག་པར་ཡིན་ན་ཅིག་ཨོ་བྱས་བྱས། ཨ་ནི་འདི་རོ་མན་གྱི་དམག་མི་ཧ་གོ་བ་རེད་ཟེར། འོང་འདི་ཧ་གོ་བྱས་ཨ་ནི་འདི་གཟིམ་ས་འདི་ད་ག་རེད་ཤག་ཨ་ནི་འདི་ནས་ཡར་ཁྲིད་བྱས་ཡི་གེ་བཙོན་ཁང་ནང་ལ་དགོང་དག་ཅིག་བཅུག་ཨ་ནི་སང་ཉིན་དེ་ཨ་ནི་ཁྲིམས་ཐག་བཅད་ཡ་དང་འོང་དེ་ཚོ་ད་བྱས་ཙང་འདི་ས་ཆ་འདི་གལ་ཆེན་པོ་ཞེ་པོ་ཅིག་གི་གཙོ་བོ་གནད་འགག་དེ་འོང་དེ་བྱས། ད་གནད་འགག་གསུམ་པ་དེ་ཨ་ནི་ཁོ་རང་གི་ཨ་མ་ལགས་མེ་རི་གི་དེ་ག་ད་ཡི་གེ་ཁ་ད་གིན་གོང་ལ་ཞུས་པ་ནང་བཞིན་སེམས་ཉིད་ངལ་གསོ་དེ་ཡི་གེ་ད་ལྟ་ཇར་མན་གྱི་དེ་དེའི་ནང་ལྷ་ཁང་དེ་ནང་ན་ཨ་ནི་དེ་གཞུག་གུ་ད་གཤགས་ཚར་ནས་དེའི་དུར་ས་དེ་ཨ་ནི་ཕ་སི་ལེ་རེད་འདུག་ང་བྱས་ཙང་དེ་གལ་ཆེན་པོ་གསུམ་དེ་འོ་འདི་འདྲས་བྱས་བྱས་དེ་རེད། ད་དེའི་དགོང་དག་དེ་གསོལ་ཚིགས་དེ་མཐའ་མ་དེ་མཆོད་ཚར་བའི་གཞུག་གུ་དེ་ཕེབས། ཨ་ནི་ཇི་སི་སི་ཁྱེད་ཚོ་ད་སློབ་མ་དེ་ག་གཉིད་མ་ཉལ་བྱས་ཁྱེད་ཚོ་དེ་སྒྲུང་བྱས་ཏིག་ཙམ་བསྡད་ཨ་ཟེར་བྱས། ཨ་ཇི་སི་སི་དེ་གར་ཌེན་དེ་ན་གར་ཌེན་ཟེར་རེད། ད་དེ་ལྡུམ་ར་དེ་ན་ཕེབས། ཨ་ནི་ཨིན་དེས་གནང་ཤུལ་བར་ཁོ་རང་གི་སློབ་མ་དེ་གའི་མངལ་ཁུག་འདུག་ཨ་ནི་ཚུར་ཕེབས་བྱས་བྱས་ཨ་ནི་ཡང་གཉིད་སད་གཉིད་སད། ཁྱེད་ཚོ་ད་དུང་དངངས་སྐྲག་མི་འདུག་གས། ཨ་ནི་ད་ཇུ་རུ་སི་ལམ་རྦད་དེ་མེད་པ་བཟོ་འགྲོ་ཡོད་རེད། ཨིན་དེས་ཨ་ཁྱེད་ཚོ་མཉམ་དུ་སྨོན་ལམ་རྒྱག་པ་རེད། ཨིན་དེས་སྐད་བཏང་བྱས་བྱས་དེ་བྱེད་དགོས་རེད། བྱས་པ་རེད། ད་དེ་ཇི་སི་སི་དེ། ཁྲི་སི་མ་སི་ཇི་སི་སི་ད་དེའི་ནང་ལ་ཁ་ས་ལུག་འཚོ་སའི་ལྷས་ར་ལྷས་ར་བཟོ་ལ་ད་ལྷས་ར་འོང་དེ་འདྲས་ནང་འཁྲུངས་པའི་ད་སྐོར་རེད་འདུག་ཨ། ད་དེ་ཕི་ག་སི་ད་ཁ་ཆུ་ལ། ད་དེའི་ལྡུམ་ར་དེ་ནང་རེད་ཤག་དེའི་ལྡུམ་ར་དེ་ནང་གི་ད་ཨོ་ལིབ་ཀྱི་ལྕང་མ་དེ་ཚོ་ལོ་སྟོང་ཕྲག་མེད་ན་ལོ་900་གི་ཡོད་རེད་ས། ད་དེའི་ད་གིན་ཇུ་རུ་སི་ལམ་གྱི་གྲོང་ཁྱེར་དེའི་ནང་གི་སྒོ་བརྒྱད་ཡོད་རེད་ས། དེ་ནས་སྒོ་གཅིག་འོང་ཕ་གི་རེད་ཤག་སྒོ་དེ་དེ་ག་སོག་རེད། ཁ་ཆེ་བཀང་དེ་ནས་བཀག་པ་ས། སྒོ་དེ་སྒོ་བརྒྱད་ནང་ནས་སྒོ་དེ་རྦད་དེ་བཀག་ཀྱོག་རེད་ས། གང་ཡིན་ཟེར་ན། ཨ་ནི་དེ་མ་ས་ཡ་ཟེར་དེ་མི་ཡུལ་ལ་ཕེབས་ཡིན་ན་ཨ་ནི་དེ་ཁོང་ཚོའི་ཇུ་ཝིཤ་གི་དུར་ས་དེ་ཕ་སི་དེ་རེད་འདུག་ཨ། ཇུ་ཝིཤ་དུར་ས་དེ་ཕ་སི་དེ་སོང་ཙང་ཨ་ནི་མ་ས་ཡ་ཕེབས་ན་ཨ་ནི་དུར་སའི་ནང་མི་དེ་ག་ཡར་ལངས་བྱས་བྱས་ཨ་ནི་དེ་གའི་ཁོང་ཚོའི་ཧོ་ལི་ཊེམ་པལ་ཟེར་དེ་འགྲོ་བ་རེད། བྱས་ཙང་འདི་འགྲོ་མ་བཅུག་ཡ་དོན་དག་ལ་ཨ་ནི་བཀང་དེ་ནས་སྒོ་དེ་བཀག་པ་རེད། དེ་ད་དེ་ཚོ་ཨོ་ལིབ་ལྕང་མ་དེ་ཚོ་ལོ་900་ལྷག་ཙམ་ད་རྦད་དེ་ཡོད་རེད། འདི་གསུང་གི་བྱས་ཙང་ད་དེ་སྔོན་མ་ཇི་སི་སི་དགོང་དག་མ་གཟིམ་གོང་དེ་ཨ་ནི་དེའི་ནང་ལ་དེའི་ལྡུམ་ར་དེའི་ནང་ལ་ཕེབས། ཨ་ནི་ཁོ་རང་སློབ་མ་དེ་ཚོ་གཉིད་ཁུག་འོང་བྱས་ད་སྒྲུང་མང་པོ་ཅིག་དེ་ས་ཆ་དེ་བྱུང་ཤག་འདི་བྱས་ཙང་ཁོང་ཚོའི་ངོས་ནས་བྱས་ན་དེ་གལ་ཆེན་པོ་ཞེ་པོ་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་ཕ་སི་ད་ག་ད་ལྟ་ཁོ་རང་གི་ཨ་མ་ལགས་ཀྱི་དུར་ས་དེ་ཡོད་རེད། འདི་གསུང་གི་འདུག་ཨ། དེ་སྲིད་ད་ཨོ་ལིབ་ད་འདིའི་ནང་གི་ཨོ་ལིབ་ཀྱི་སྣུམ་འདི་ཨ་ནི་ཡི་གེ་ད་ལྟ་ཁོ་རང་ཚོའི་ཡི་གེ་གཙུག་ལག་ཁང་གི་མཆོད་མེ་དེ་དེ་ནས་འབར་དགོས་རེད་ཟེར་བ། སྣུམ་འདི་བེད་སྤྱོད་བཏང་བྱས་བྱས། བྱས་ཙང་འདི་ཧ་ཅང་གི་གལ་ཆེན་པོ་དང་རྩ་ཆེན་པོ་རེད་ཟེར་འདི་གསུང་གི། ལྷ་ཁང་འདི་ད་ལོ་རྒྱུས་ཀྱི་བརྒྱུད་རིམ་ནང་ལ་དེ་ཐེངས་མ་མང་པོ་ཅིག་ཡར་བཞེངས་ཡང་མར་གཏོར། འདི་ལྷག་པར་དུ་ཁ་ཆེ་དབང་བསྒྱུར་བའི་རྗེས་ལ་ཨ་ནི་དེ་མང་པོ་ཅིག་གཏོར་བཞག་དེ་བྱས་བྱས་ཨ་ནི་མཐའ་མ་དེ་འདི་རེད་ཤག་ལོ་127་སྔོན་ལ་ཨ་ནི་ཇུ་ཝིཤ་འཛམ་གླིང་ཡུལ་ལྗོངས་ཇུ་ཝིཤ་མི་གང་གས་ད་དངུལ་དང་དེ་གས་བསྡུས་བྱས་བྱས་དེ་ཡང་བསྐྱར་རྒྱག་དགོས་ཡོད་བྱས་བྱས་ཨ་ནི་དེ་ང་ཚོས་ད་ལྟ་མཇལ་ཡག་དེ་ལོ་127་སྔོན་ལ་དེ་རེད་ཟེར། ད་ད་ལྟ་ཕ་གི་རྒྱལ་སྒོ་དེ་ཁ་ཆེ་མི་བཀག་འདི་ནས་བཀག་བྱས་བྱས་ཨ་ནི་ཁོང་ཚོ་མ་ས་ཡ་མ་ས་ཡ་ཟེར་དུས་ད་འཛམ་བུ་གླིང་ཇུ་ཝིཤ་ནང་ནས་འཛམ་བུ་གླིང་སྐྱབས་གཉེར་གྱི་ཨ་ནི་འདི་ཕེབས་དུས་ཨ་ནི་ཁོང་ཚོ་ཡར་མ་བཏང་ཡག་དོན་དག་ལ་ཧོ་ལི་ཊེམ་པལ་འགྲོ་མ་བཅུག་ཡག་དོན་དག་ལ་ཨ་ནི་འདི་བྱས་པ་རེད། ད་འདི་ནས་མར་རྦད་དེ་སྙིང་རྗེ་མོ་ཞེ་པོ་ཅིག་འདུག་གཟིགས་དང་ཨ་མ་ཕ་གི། ཁ་ས་འདི་སེ་མི་ཊི་རི། ཁོ་ཚོའི་དུར་ས་གོང་ཆེ་ཤོས་དེ། མ་ས་ཡ་སླེབས་དུས་ཨ་ནི་དེའི་ནང་གི་དུར་སའི་ནང་མི་དེ་གའི་གང་ག་ལོག་ཡར་ལངས་བྱས་བྱས་ཨ་ནི་དེ་ཁོང་ཚོའི་ཧོ་ལི་ཊེམ་པལ་ཁོང་ཚོའི་གཙུག་ལག་ཁང་དེར་འགྲོ་གི་ཡོད་རེད། མའུན་ཊི་ཨོ་ལིབ་ཟེར་དེ་ཞོ་ཚུར་ནང་དུ་བྱས། དེ་མའུན་ཊི་ག་ས་སི་ཀོ་པོ་སི་ཀོ་པོ་ག་ས་འོ་དེ་འདྲ་ཅིག་ད་གང་ལྟར་མི་འདྲ་རི་གཅིག་གི་ཞོ་ཕར་ནང་ཚུར་ནང་རེད་ཤག་དེ་བྱས་བྱས་ཨ་ནི་དེ་ད་ལྟ་མཐོ་ཤོས་དེ་ག་འདྲ་རེད་ཤག་ཨ་ནི་ད་ལྟ་ང་ཚོའི་གནས་བཤད་པ་གསུང་ཡ་བྱས་པ་ཡིན་ན་ད་ལྟ་ད་དེ་མཚོའི་ངོས་ཀྱི་མི་800་ཙམ་ཅིག་རེད་ཟེར། ང་ཚོ་བསྡད་སའི་ཐེལ་ཨ་བིབ་དེ་མཚོ་དང་མཉམ་པ་རེད་འདུག་ང་། མི་ཀླད་ཀོར། དེ་ནས་ཡང་མི་800་ཡར་ཕྱིན་བྱས་ད་ད་ལྟ་ང་ཚོ་རི་དེ་མོ་སེ་རྩེ་ཁོ་ར་རེད་ཤག་དེ་ནས་ཕར་དེ་གའི་གང་ག་ལོག་གསལ་པོ་ཡག་པོ་ཞེ་པོ་ཅིག་མཐོང་གི། ད་ང་ཚོ་འགྲོ་སའི་ས་ཆ་གང་ག་ལོག་དེ་ནས་ཕར་པེ་ནོ་ར་མིག་ཟེར་དེ་རེད།